འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཅིང་སྲེད་པ་འཕེལ་བར་འགྱུར། གང་ལ་ཞེ་སྡང་སྐྱེ་བའི་དངོས་པོ། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས་ཤེས་རབ་ཀྱི་བསླབ་པ་ད་ག་འདྲ་སྟོང་ཉིད་སྒོམ་གསུང་ཡ་དེ་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། འོ་དེ་ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་དེ་ལ་ཡ། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་གཉིས་ཕལ་ཆེར་ཡོང་གི་ཡོད་ས་རེད། དེ་ཡང་ད་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། དངོས་སུ་རྒྱལ་སྲས་ཐོགས་མེད་བཟང་པོ་ཕལ་ཆེར་སེམས་ཙམ་པའི་ལྟ་བ། ཐོག་ལ་ཡ་ཏོག་ཙམ་ཐུགས་འདྲིས་ཆེན་པོ་ཡོད་ཅིག་ཡིན་ས་རེད། གང་ལྟར་དབུ་མ་པའི་ལྟ་བ་ལ་ཆ་བཞག་ནས། དབུ་མ་རང་རྒྱུད་པའི་ལྟ་བ་དེ་ཕལ་ཆེར་ད་དེ་དུས་དེའི་ཚེ་དེ་དུས་དེ་ཡང་གྲགས་ཆེན་པོ་རེད་འདུག་ག། བྱས་ཙང་བ་དེ་འདྲ་ཡིན་དུས། ཇི་ལྟར་སྣང་བ་འདི་དག་རང་གི་སེམས། ད་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཡང་ད་ཀོན་ཊམ་ཕི་སི་ཟེར་གྱི་ཤེས་ཀྱི་འདུག་ག། གང་ལྟར་སྣང་བ་འདི་ཡི་འདི་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། དེ་ཡོད་མ་རེད། གང་ལྟར་མཐར་གཏུགས་ན་སོ་སོའི་སེམས་ལ་ཐུག་པ་རེད། འོ་ད་འདི་ཨོབ་ཛར་ཝར་གྱི་ཨེ་ནི་གི་རྐྱེན་པས་ཨེ་ནི་རྣམ་རྟོག་འདྲ་མི་འདྲ་ཤར་ཡོང་གི་ཡོད་རེད། རེད་མ་གཏོགས་ཁོ་ཕ་གི་ཨོབ་ཛར་བྱེད་ཡག་གི་ཡུལ་སྟེང་ནས་གྲུབ་པ་ཞིག་ཡོད་མ་རེད་ཟེར་ནས་ཀོན་ཊམ་ཕི་སི་ཟེར་གྱི་དེ་འདྲ་ཞིག་བཤད་ཡོང་གི། འདི་གཅིག་པ་རེད། འདྲ་བོ་ཤར་འདུག། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད། ད་ཅིག་གང་ལྟར་ཕྱི་རོལ་གྱི་དངོས་པོ་བདག་གཞན་ལ་སོགས་པ་དེ་ཚོ་ཚང་མ་ལོ་གང་ལྟར་སེམས་ཀྱིས་ཕར་བཏགས་བཞག་པ་ཅིག་རེད། ཁོ་དོན་སྟེང་ནས་གྲུབ་པ་ཞིག་ཡོད་མ་རེད། སྣང་བ་འདི་དག་རང་གི་སེམས། ད་དེ་འདྲའི་གི་བི་གའི་ཐ་སྙད་རུ་བཏགས་མཁན་གྱི་བཟང་པོ་དང་ངན་པོ། བཟང་ངན་གྱི་བི་གའི་སྤུ་རིས་རུ་ཕྱེ་ནས་ཅིག་བལྟས་བསྡད་མཁན་གྱི་སེམས་དེ་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། དེ་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དེ་རེད་ཤག། ད་དེ་ནས་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་དེ། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཤི་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། མཉམ་བཞག་ནམ་མཁའ་ལྟ་བུ་དང་རྗེས་ཐོབ་སྒྱུ་མ་ལྟ་བུ་ཟེར་ད་འདི་རེད་ཤག། འོ་དེ་དེ། བྱང་ཆུབ་འདོད་པའི་ལུས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨེ་ནི་སྤྱོད་པ་ཕྱིན་དྲུག་ལ་སློབ་ཡག་གི་ད་ཕྱིན་དྲུག་ཏུ་གསུང་གི་ཡོད་རེད། ད་དེ་ནས་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། ཚུལ་ཁྲིམས་ཟེར་ཡ་དེ་དཔེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ། བྱས་ཙང་ཀ། ཨེ་ནི། དེ་འདྲའི་གི་ཚུལ་ཁྲིམས་ཀྱི་ཉམས་ལེན་མེད་ན། སྔོན་ལ་སོ་སོའི་ཨེ་ནི་མངོན་མཐོའི་ལུས་ཐོབ་ཡག་ཁོ་ཡང་ཁག་པོ་བྱེད་དགོས་རེད། ད་དེ་འདྲ་ཡིན་དུས། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། འོ་ད་ཞིག་གི་བྱང་ཆུབ་སེམས་དཔའི་ཨེ་ནི་ཞིག་གི་ད་བསོད་ནམས་ཀྱི་ཚོགས་དཔེ་རྒྱ་ཆེན་པོ་ཡོང་ཡག་དེ་ཚོའི་གྲས་དེ་གཙོ་བོ་ཨེ་ནི་བཟོད་པའི་ཉམས་ལེན་བརྟེན་ནས་ཡོང་དགོས་རེད། བཟོད་པའི་ཉམས་ལེན་ཡོང་བ་ལ་ཨེ་ནི་གནོད་པ་སྐྱེལ་མཁན་གྱི་ག་ད་སོ་སོ་ལ་དཔེ་སེམས་དཀྲུག་མཁན་གྱི་དགྲ་བོ་ཞིག་དགོས་རེད། འོ་ད་དེ་སྤྱོད་འཇུག་ནས་ཨེ་ནི་རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་དེ་ཨེ་ནི་དགེ་བའི་བཤེས་གཉེན་རེད་ཟེར་ནས་གསུངས་པ་ནང་བཞིན་རེད། འོ་ད་དེ་གང་ཟག་དེ། ག་ལ་སོ་དེ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་རྣམས། རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་མདོག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་དེ་གཟུགས་མེད་བཞི་ལས་ཡང་དག་འདས་ཟེར་དེ། གཟུགས་མེད་ད་དེ་དེ་ཁོ་འཇིག་རྟེན་པའི་ལམ་རེད། ཁོ་གང་ལྟར་བློ་ཕྲ་རུ་ཕྲ་རུ་འདྲ་ཅིག་ད་ཡོང་གི་ཡོད་རེད། ཡིན་ནའི་བདག་མེད་ཀྱི་དོན་དང་འབྲེལ་ཡོད་མ་རེད་པ། ཞོ་དེ་འདྲ་ཡིན་དུས། གཟུགས་མེད་བཞི་ལས་ཡང་དག་འདས་པ་ཟེར་ནས། ད་གང་ལྟར་བས་ སྲིད་རྩེའི་སེམས་ལས་སེམས་པའི་ཕྲ་བ་ཅིག་ཐོག་ནས་ཨེ་ནི་སྟོང་ཉིད་སྒོམ་ཡག་དེ་གསུང་གི་ཡོད་རེད། གཟུགས་མེད་བཞི་ལ་ཡང་དག་བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན།